Welcome back to Deep Platform. Please subscribe. ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་འདི་ནས་དབུས་གཙང་སྐད་བཤད་དགོས་ཀྱི་ཡོད་ན་འབྲོག་སྐད་བཤད་དགོས་ཀྱི་ཡོད་ན་ཞེ་དྲག་ཧ་གོ་མ་སོང་། ད་འདི་ནས་མ་ནམ་རྒྱུན་ཉི་མ་དབང་འདུས་ངེད་གཉིས་སྐྱེས་ས་ཁམས་ལ་རེད་དེ་བསྡད་ས་དེ་ལྷ་ས་ལ་མང་དྲགས་འགྲོ་དུས། དེ་ནས་ལྷ་ས་སྐད་མ་གཏོགས་ཕལ་ཆེར་ཤོར་གི་མི་འདུག་ཟེར། དེ་ད་ངས་འདི་ནས་མ་ཅིག་ང་ཚོའི་ཡིག་སྐད་འདྲ་ཞིག་གི་རྣམ་པའི་ཐོག་ནས་ཁྱེད་རྣམ་པ་ཚོར་ད་དེ་རིང་མཉམ་ཤོད་ཟེར་ན་འདྲ་དེ་འདྲས་ཅིག་ཞུ་གི་ཡིན། ངས་སྐད་ཆ་འདྲ་བཤད་བསྡད་དུས་རྒན་ཉི་མ་དབང་འདུས་ང་ཚོ་ད་ལོ་ན་ནིང་ཏོག་ཙམ་དྲ་ཐོག་ནས་ལྟ་མཁན་འདྲ་ཡང་མང་པོ་འདྲ་འདུག་དེ་འདྲ་ཡིན་དུས་ཏོག་ཙམ་ཅིག་བཤད་ན་ཡང་ཕན་འདྲ་ཐོགས་ན་ཅི་ཤེས་བསམ་བསམ་འདྲ་པོ་དེ་འདྲས་དྲན་སོང་། ངས་ཁོང་ལ་ཞུས་པ་ཡིན། ཕལ་ཆེར་ཕག་ཅིག་གི་ནམ་མཁའ་གི་རྒོད་ལ་ཡ་སྐད་ཆ་བཤད་བསྡད་པ་འདྲ་པོ་ཆགས་འགྲོ་ས་རེད་ཟེར། ངའི་གི་གདོང་པ་གི་པགས་པ་དེ་ཨ་ནི་ཡག་པོ་མེད་བསྡད་དུས་ངས་བཤད་ཤེས་ས་མ་རེད་ཞུས་པ་ཡིན། ད་ཡིན་ནའི་འདི་ངས་ཁྱེད་རྣམ་པ་ཚོར་དེ་རིང་རྒྱུ་མཚན་ཁ་ཤས་ཅིག་མར་མཉམ་དུ་མཉམ་ཤོད་བྱེད་དགོས་ཀྱི་ཅིག་འདུག་དེ་གང་ཡིན་ཟེར་ན། ང་རང་འདྲ་ཡིན་ན། ད་དང་པོ་ང་ཚོ་ཚང་མ་མཐོ་སྒང་ལ་སྐྱེས་སོང་མཁན་གྱི་མི་རེད། དེ་ཡིན་དུས་ས་མཐོ་སྒང་ལ་སྐྱེས་འགྲོ་དུས་ཚང་མ་དེ་ལ་པགས་པ་དེ་རྒྱུན་ལྡན་འདྲ་པོ་ཅིག་ཡོད་ས་རེད། ང་དང་པོ་ཁྲིན་ཏུའུ་ལ་ཡོང་དུས་སྔོན་མ་2001གི་ལོ་ལ་ཡོང་པ་རེད། དེ་དུས་སྐབས་སུ་འདྲ་ཡིན་པས་ན་འབྲོག་ཕྲུག་སོང་ཙང་ཁྲིན་ཏུའུ་ལ་ཟླ་བ་རེ་རེ་ས་འདུག་ཚར་དུས་ཡར་འགྲོ་དུས་མི་ཚང་མས་རྒྱ་ཕྲུག་ཟེར་དེ་ས་ཅིག་ཐོགས་འགྲོ་ཡ་དེ་འདྲའི་ཆགས་མྱོང་ཡོད། ཡིན་ན་ཡང་རྗེས་སུ་ལོ་16་17ས་སླེབས་དུས་ཙམ་པ་དེ་ནི་ང་ཚོ་ཕ་ཡུལ་ལ་དེ་འདྲ་ཅིག་དར་སོང་། གདོང་པ་ལ་བྱུག་རྒྱུ་ཅིག་ལ་ཆུང་ཆུང་ཅིག་ད་དེ་མིང་ངས་དྲན་མ་སོང་སྟེ། དམར་པོ་ཅིག་དང་སེར་པོ་ཅིག་དགོང་དག་ཅིག་བྱུག་ཆོག་ཡ་ཞོགས་པ་ཅིག་བྱུག་བཞག་ཡ་ཅིག་དེ་ཁོ་ཕལ་ཆེར་དེ་དུས་སྐབས་སུ་ལ་སྒོར་མོ་18ས་དགོས་མཁན་ཅིག་ཡོད་རེད། དེ་བྱུག་བཞག་དུས་ཉི་མ་བདུན་གྱི་ནང་ལ་དཀར་པོ་དཀར་རྐྱང་ཆགས་ནས་དེ་ཆ་ཚང་དེ་གདོང་པ་བཀྲུ་ཡོང་དུས་ཡང་ཕལ་ཆེར་སྣུམ་དེ་ཚོ་ཆ་ཚང་ཆུ་ནང་ལ་མར་དོན་ཡོང་ཡ་དེ་འདྲས་ཅིག་བྱུག་ཡ་ཡོད། ད་དེ་ད་ལྟ་ཡང་བཙོང་རྒྱུ་ཡོད་ཀྱི་རེད་ཕལ་ཆེར། སྐབས་དེ་དུས་ང་ཚོ་ལྷ་ས་ལ་ཡོད་དེ་དུས་ངས་དེ་ལོ་གསུམ་ལ་བྱུགས་པ་ཡིན། དེ་བྱུགས་དེ་དུས་དཔེ་དཀར་པོ་དང་སྙིང་རྗེ་པོ་འདྲ་པོ་ཆགས་ཡོང་གི་འདུག་བསམ་བསམ་ཅིག་ཆགས་པ་རེད། དེ་ནས་འགོ་བཙུགས་བྱས་གདོང་ལ་འབྲུམ་བུ་ཐོན་ཡག་གི་འགོ་བཙུགས་སོང་བ་རེད། དེའི་རྗེས་སུ་ལ་དེ་ནས་མི་དེ་ཚོ་གིས་ལྷ་ས་ནས་རྒྱ་གར་གྱི་ངོ་སྣུམ་ཟེར་ཅིག་བེ་ནོ་བ་ཊི་ཨེན་ཨིན་རེད་བ། བེ་ནོ་བ་ཊི་ཨེན་ཟེར་ཡ་ཅིག་འདུག་དེ་འདྲས་ཅིག་བྱུག་རྒྱུ་དེ་ད་དེ་གི་རྨ་མེད་འགྲོ་གི་རེད་ཟེར་གི་འདུག་ཡང་དེ་ལོ་དྲུག་ལ་བྱུགས་པ་རེད། དེ་འདྲས་བྱུགས་ཚར་དུས་དེ་ནས་གདོང་གི་སྣུམ་ཚང་མ་དེ་འཕྲོ་བརླག་སོང་། རྨ་ཚང་མ་ཚོས་བུད། དེ་ནས་ནང་གི་ད་བ་སྤུ་གི་ཁུང་བུ་ཚང་མ་ཆེ་རུ་ཕྱིན་ནས་དེ་ནས་ཕྱིས་སུ་རྩ་ནས་བཅོས་ཐབས་མེད་པ་འགྲོ་དེ་འདྲས་ཆགས་སོང་། དེ་ནས་དེའི་ཁ་ལ་ད་ལོ་བརྒྱད་ཙམ་ཅིག་ལ་ཕོ་ཁ་དེ་ན་ནས་དེ་ནས་དཔེ་ད་ཤི་འགྲོ་ས་རེད་ཟེར་གྱི་འདྲ་པོ་ཆགས་འགྲོ་དུས་དེ་ནས་གདོང་པ་དེ་ལ་ཆ་ཚང་འཕྲོ་བརླག་འགྲོ་ནས་ད་ག་རེ་བྱུགས་བཞག་ན་ཅི་གང་ཅི་རེད་འགྲོ་གི་མི་འདུག་མ་བྱུགས་ན་ཅི་གང་ཅི་རེད་འགྲོ་གི་མི་འདུག་དེ་ཡིན་དུས་ནི་ངས་དེ་འདྲའི་གི་སྐོར་དེ་ཁྱེད་རྣམ་པ་ཚོ་ཞུ་རྒྱུ་གང་ཡིན་ཟེར་ན། ང་ཚོའི་ངོ་ལ་བྱུག་རྒྱུ་འདི་ཚོ་ཡག་པོ་ཅིག་བྱུག་མ་ཤེས་པ་དང་། ཡག་པོ་ཅིག་བྱུག་རྒྱུ་མ་རག་པ་དང་ཚད་ལྡན་ཅིག་མ་བྱུང་བ་ཡིན་ན་མི་གཅིག་གི་མི་ཚེ་དང་འབྲེལ་བ་ཡོད་བསྡད་པ་འདྲ་བོ། གཞུག་མ་རང་གི་ཅིག་སྙིང་སྟོབས་མེད་བསྡད་པ་འདྲ་བོ། མི་ནང་ལ་འགྲོ་དགོས་ན་ཡང་སྤོབས་པ་མེད་བསྡད་མཁན་འདྲ་བོ། དེ་འདྲ་ཅིག་ཆགས་ཡོང་གི་འདུག་དེ་ནས་ཅིག་ངོ་དེ་གཙང་མ་དཀར་པོ་ལྟ་བདེ་པོ་འདྲ་ཅིག་ཡོད་དུས་ཕལ་ཆེར་མ་སོང་ན། ནང་གི་ཡང་ཕ་མ་སྤུན་མཆེད་དེ་ཚོ་གི་ཡང་ཏོག་ཙམ་རྣམ་པ་དང་གཙང་མ་འདྲ་ཡོད་མཁན་དེ་ཚོ་ལ་གདེང་དང་བརྩེ་བ་ཆེ་བ་འདྲ་ཞིག་མི་འདུག་གས་བསམ་བསམ་འདྲ་པོ་དེ་འདྲའི་དྲན་འོང་ཡ་ཅིག་འདུག་འདི་ཚོ་ཐད་ཀར་དུ་ང་ཚོའི་འཚོ་བ་དང་འབྲེལ་བ་འདུག་ཟེར་ནས་ཤོད་རྒྱུ་དེ་ཡིན། དེ་ནས་གཉིས་པ་དེ་ད་ང་རང་གི་ནམ་རྒྱུན་བཤད་བསམ་བསྡད་རྒྱུ་ཁ་ཤས་ཅིག་ཡོད། ད་དེ་ལོ་ཆུང་ང་ཡིན་མང་པོ་འདུག་དེ་ཡིན་ཚར་དུས་ངས་ཁྱེད་རྣམ་པ་ཚོ་ངའི་སྐད་གོ་གི་འདུག་གས། ད་ངས་ཡིག་སྐད་ཡིན་པའི་སྐད་ཆ་རུ་གོ། ད་དེ་གཙོ་བོ་དེ་ཐོན་རྫས་ཀྱི་འགན་འཁུར་པ། ད་ཐོན་རྫས་དེ་ལ་ངེས་པར་དུ་འགན་འཁུར་དགོས་ཀྱི་འདུག་གང་ཡིན་ཟེར་ན་ཐོན་རྫས་གང་འདྲ་ཅིག་ཡོད་པ་དེ་དེའི་མི་དེ་གི་མི་གཞི་དང་འབྲེལ་བ་འདུག་ད་མདོར་ན་མི་གཞི་གང་འདྲ་ཅིག་ཡོད་ན་ཐོན་རྫས་དེ་འདྲ་ཅིག་བཟོ་ཡོང་གི་འདུག་དེ་ནས་མི་གཞི་གང་འདྲ་ཅིག་ཡོད་ན་དེའི་མི་རིགས་དེ་གི་དེ་ནས་ངོ་གདོང་དེ་མཚོན་ཡོང་གི་འདུག་དེ་ཡིན་ཚར་དུས་ཐོན་རྫས་གང་འདྲ་ཅིག་ཡོང་པ་དེ་དེ་ལ་བརྟེན་ནས་མི་རིགས་དེ་ལ་བཤད་རྒྱུ་བཟོ་དགོས་ན་ཡང་དེ་ཚོ་ལ་བལྟ་ནས་སྐད་ཆ་བཤད་ཡོང་པ་འདྲ་ཅིག་ཆགས་ཡོང་གི་ཡོད། དེ་དུས་ང་ཚོས་ཐོན་རྫས་གང་འདྲ་ཅིག་བཟོ་ན་ཡང་གཙོ་བོ་མི་གཞི་ཀུན་སྤྱོད་དེ་དང་དེའི་སྒང་ལ་ང་ཚོས་ཅིག་མ་མཐའ་ཡིན་ན་མི་རིགས་ཀྱི་ཅིག་ངོ་གདོང་དེ་མཚོན་མ་ཐུབ་ན་ཡང་མི་རིགས་ཀྱི་ངོ་གདོང་ལ་ཡང་མ་འགྲིག་པ་ཅིག་བཟོ་འོང་ཡ་དེ་འདྲའི་གི་མ་བྱུང་ཡ་ཅིག་འགན་འཁུར་དགོས་ཀྱི་དེ་གནད་འགག་ཆེན་པོ་ཅིག་རེད་བསམ་སོང་། དེ་ནས་ད་དུང་ང་ཚོ་གི་ད་ལྷ་ས་ལ་ང་ད་ང་ཚོའི་སློབ་མ་ཅིག་ཡོད། མོ་རང་འདྲ་ཡིན་ན་ད་ལྟ་དེ་འདྲའི་བྱུག་རྫས་ཀྱི་དེ་འདྲའི་གི་ལས་ཀ་ལས་ནས་འོག་ལ་ད་ལོ་ང་ཐུག་དུས་སྐབས་སུ་ལ་ལས་ཀ་ལས་མཁན་ཚབ་ཚོང་པ་3000ལྷག་ཅིག་ཡོད་ཟེར་གི་འདུག་དེ་མོ་རང་གི་ག་རེ་ཟེར་གི་འདུག་ཟེར་ལབ་ན། ངས་ཚད་ལྡན་གྱི་ཐོན་རྫས་ཅིག་ང་རང་གི་ནས་བཟོ་ཤེས་ཀྱི་མི་འདུག་ཟེར་གི་འདུག་གང་ཡིན་ཟེར་ན་བཟོ་གྲྭ་བོད་ལ་བརྒྱབ་དགོས་ན་བཟོ་གྲྭ་དེ་ཚོ་དེ་བ་ནས་ཁ་ཤས་ཡར་ཚ་པོ་ཆགས་རོགས་མ་བཟོ། ཁ་ཤས་ཅིག་ད་མདོར་ན་ང་ཚོ་དེང་སང་ང་ཚོ་འབྲས་བཙོ་ཡ་དེ་ཚོ་ཡང་ཡང་མཐོ་སྒང་ལ་ཁ་འགྲོ་དུས་འབྲས་ཡག་པོ་ཅིག་ཚོས་རོགས་བཟོ་གི་འདུག་བ། ཅ་ལག་དེ་ཚོ་དེ་འདྲ་པོ་རྒྱུ་ཆ་ཚང་མ་བཟོ་གྲྭ་ཚང་མ་བརྒྱབ་དགོས་ན་ཁག་པོ་འདུག་ཟེར་གི་འདུག་རང་གི་ཐོན་རྫས་ཅ་ལག་དེ་ཚོ་མར་ཁུར་ནས་འགྲོ་དགོས་ན་ནི་ད་དེ་དུས་ཚོད་རེད། ད་མང་པོ་ཅིག་ལ་ཞིབ་འཇུག་བཟོ་ནས་ཚད་ལྡན་གྱི་བཟོ་གྲྭ་དེ་འདྲ་ཅིག་བཙལ་ནས། དེ་ནས་དེ་ཚོ་ཡང་རྒྱུ་ཆ་དེ་ཚོ་འགྲིག་མི་འགྲིག་ཡག་པོ་ཅིག་བལྟ། དེ་ཚོ་ཡང་སྨན་ཁང་དེ་འདྲ་གི་ནང་ལོ་རེ་རེ་ས་དེ་འདྲ་ཞིབ་འཇུག་བཟོ། དེ་ནང་ལ་རྒྱུ་ཆ་ག་རེ་ཡོད་མེད་དེ་ཚོ་གཏན་འཁེལ་བཟོ། དེ་གཏན་འཁེལ་བཟོ་ཚར་དུས་ཡིག་ཆ་ཚང་མ་ཚུར་ལེན། སྨན་ཁང་གི་ཨོ་ད་འདི་རྒྱུ་ཆ་འདི་གི་ནང་ལ་འདི་འདུག་གཟུགས་པོ་ལ་ཕན་ཡག་གི་ཅ་ལག་འདི་འདུག་གནོད་ཡག་འདི་འདུག་ཟེར་ནས་ཆ་ཚང་བཟོ་ཚར་དུས་དེའི་ཡི་གེ་དེ་ཚུར་ཁར་ཡོང་ནས། དེ་ནས་གཞི་ནས་བཟོ་གྲྭ་ཚད་ལྡན་གྱི་ནང་འགྲོ་ནས། ད་དེ་གཉིས་ཀ་མཉམ་དུ་སྤྲད་ནས་བཟོ་དགོས་ཡ་དེ་འདྲས་ཅིག་རེད་བསྡད་འདུག་དེ་འདྲས་ཡིན་ཚར་དུས་འདི་ཚོ་བཟོ་དགོས་རྒྱུ་ལ་ཁག་པོ་ཅིག་འདུག་དེ་འདྲས་ཡིན་དུས་མོ་རང་གི་ཐད་ཀར་དུ་དེ་ནི་ད་ཐོན་རྫས་དེ་འདྲས་ཅིག་གི་ཚབ་ཚོང་པ་རང་བཟོ་རྒྱུ་མ་གཏོགས་དེ་ཁ་ལ་མིང་བརྒྱབ་མེད་ཟེར་གྱི་འདུག་ཁ་ཤས་ཅིག་གིས་དེ་སྒང་ལ་མིང་བརྒྱབ་དགོས་རེད་ཟེར་གྱི་འདུག་སྟེ། ད་མིང་དེ་ཕྱི་ལོགས་ལ་བརྒྱབ་ན་མ་བརྒྱབ་ན་གཅིག་པ་རེད་བསམ་བསམ་ནས། དེ་ནི་མོ་རང་གི་ལས་ཀ་ལས་པ་ཡིན་བསམ་གྱི་འདུག་ངས་ང་རང་གི་ལྟ་ཚུལ་ཡིན་པ་ཡིན་ན། དེ་འདྲས་ཅིག་བཟོས་བཞག་དུས་སྐབས་སུ་ལ་དཔལ་འབྱོར་ལ་ཧ་ཅང་གི་ཡང་མོ་རང་ལ་ཕན་ཐོགས་ཆེན་པོ་བྱུང་འདུག་ཡིན་ན་ཡང་ཐོན་རྫས་དེ་ཐད་ཀར་དུ་ཕྱི་གི་ཐོན་རྫས་དེ་འདྲས་ཅིག་ད་ཐད་ཀར་དུ་ཚབ་ཚོང་བཟོས་བཞག་པ་ཙམ་ཅིག་ཡིན། དེ་དུས་ཐོན་རྫས་དེ་གི་དམིགས་བསལ་གྱི་ང་ཚོ་ལ་རིག་གནས་ཟེར་ན་འདྲ། མི་རིགས་རང་གི་སྐད་དང་ཡི་གེ་དང་གཅིག་རིག་གནས་ལ་སོགས་པ་དེ་ཚོ་དང་འབྲེལ་བ་གང་ཡང་མེད་པ་ཅིག་ཆགས་བསྡད་འདུག་འོ་ད་དེ་འདྲས་ཅིག་རིགས་གཅིག་འགྲོ་རྒྱུ་འདུག་དེ་ནས་རིགས་གཅིག་དེ་ད་ལྷ་ས་ལ་ཡིན་ན་དེ་འདྲས་མང་པོ་ཡོད་རེད། ཐད་ཀར་དུ་ད་ལྟ་ཞུས་པ་ནང་བཞིན་གྱི་ས་གནས་རང་གི་ཐོན་རྫས་དེ་འདྲའི་ཚུར་བསྡུ་རུབ་བཟོ་ནས། དེ་རྒྱལ་ནང་ལ་མར་ཁུར་འགྲོ་ནས། དེ་ནས་དེ་སྨན་ཁང་ཚད་ལྡན་དེ་འདྲ་ལ་ཞིབ་འཇུག་བཟོ་ནས། དེ་ནས་ད་དེ་བཟོ་གྲྭ་ནང་ཁུར་ནས། ད་དེ་དངོས་སུ་དེ་གཉིས་ཀ་སྤྲད་ས་དེ་ཚོ་ཡང་ཆ་ཚང་བརྒྱུད་རིམ་ཆ་ཚང་ཅིག་བརྙན་དང་ད་ཡིག་ཆ་ལ་སོགས་པ་ཆ་ཚང་ཅིག་བཟོ་ནས། དེ་ནས་གཞི་ནས་ཐོན་རྫས་བཟོ་གི་ཡོད་པ་འདྲ་བོ། འོ་ད་དེ་འདྲས་ཅིག་རེད་བསྡད་འདུག་དེ་ཡིན་དུས་དེ་ང་ཚོས་རིགས་གཉིས་བཟོ་ཆོག་གི་འདུག་ཟེར་ཞུ་རྒྱུ་དེ་རེད། གཅིག་དེ་ནི་ཐོན་རྫས་ཁོ་རང་ཚོ་ཐོན་རྫས་ཡོད་པ་དེ་རང་ཚབ་ཚོང་བཟོས་ན་ང་ཚོ་དཔལ་འབྱོར་གྱི་ཐོག་ནས་འཕེལ་རྒྱས་འགྲོ་ཐུབ་ཡ་ཅིག་ཕན་གྱི་འདུག་གལ་སྲིད་ཐོན་རྫས་ཚད་ལྡན་ཅིག་བཟོ་དགོས་ན། མ་མཐའ་ཡིན་ན་ཡང་རང་གི་བཟོ་གྲྭ་བརྒྱབ་མ་ཤེས། རང་གི་རྒྱུ་ཆ་ཆ་ཚང་ཕུལ་མ་ཐུབ་ན་ཡང་། རྒྱུ་ཆ་དེ་ཚོ་ད་ལྟ་འཆི་མེད་གཡང་འཛོམས་ཀྱི་འདི་ནང་ལོགས་ལ་ཡ། ད་མི་རིགས་ཀྱི་ཐོན་རྫས་དེ་འདྲའི་ནང་ལ་ཕལ་ཆེར་བླུགས་ཡོད་ས་རེད། དེ་ཡིན་ཚར་དུས་དེ་ཚོ་ང་ཚོ་གི་ནང་ལ་ངེས་པར་དུ་བླུགས་པ་དེ་ཚོ་ཡང་ཚད་ལྡན་ཅིག་བཟོ་ནས་དེ་བཟོ་དགོས་ཀྱི་འདུག་ཟེར་ཞུ་རྒྱུ་དེ་ཡིན། དེ་ལྟར་མ་བྱུང་བ་ཡིན་ན་ཐད་ཀར་དུ་ཐོན་རྫས་ཁོ་རང་མིང་ཡོད་མཁན་ཚད་ལྡན་གྱི་ཐོན་རྫས་ཅིག་ཐད་ཀར་དུ་ཚབ་ཚོང་བཟོས་ན་ཆོག་ས་རེད། དེ་ཞུ་རྒྱུ་དེ་གཅིག་རེད། དེ་ནས་ང་ཚོས་དེའི་ནང་ལ་ད་ལྟ་ང་ཚོ་འདི་ནས་མ་གཞི་ངའི་སྐད་ཆ་དེ་མགོ་མཇུག་ཞེ་དྲག་ཡོད་མ་རེད། ཁྱེད་རྣམ་པ་ཚོ་ཡིན་ན་ཡང་ད་ཙན་དན་ལ་སོགས་པ་འདི་ཚོ་ང་ཚོ་གི་ངས་ང་རང་ཡིན་ན་ཡང་ད་ཕལ་ཆེར་ལོ་10་ས་ཅིག་ལ་精油ཟེར་གྱི་དེ་ད་ཞིབ་འཇུག་ཟེར་ན་ད་ཆེ་དྲགས་ཀྱི་རེད་དེ། ད་དེ་ཁོ་ན་ཞུ་རྒྱུ་འབྲི་རྒྱུ་དེ་འདྲ་བཟོས་ནས་ཕལ་ཆེར་ཁྲི་མང་པོ་ཅིག་དེ་སྒང་བཏང་བཞག་ཡིན། ཡིན་ན་ད་རུང་ཡང་བརྒྱ་ཆ་100་སྤྱི་ཚོགས་ལ་ཕར་བསྟན་ཐུབ་མ་སོང་། གང་ཡིན་ཟེར་ན་ཙན་དན་དང་འདི་ཚོ་ཁོ་རང་སྐྱེ་ས་དེ་ཚ་བ་ལུང་པ་ལ་མ་གཏོགས་སྐྱེ་གི་མི་འདུག་དེ་མར་སྐྱེ་ཚར་དུས་ཁོ་རང་དེ་མཐོ་སྒང་གི་ས་ཆ་ལ་དེ་བེད་སྤྱོད་གཏོང་ཆོག་རྒྱུ་ཅིག་ཡིན་དང་མིན། དེ་བཏང་བཞག་པ་ཡིན་ན་མཐོ་སྒང་གི་སྐྱེ་དངོས་ལ་ག་རེ་གནོད་ཀྱི་ཡོད་མེད། Thanks for watching.